ལམ་ཁ་ཚུར་ཡོང་སོང་ན་དེ་ཡང་སྐྱེས་བུ་ཆེན་པོའི་ལམ་ལ་ཡང་ཡོང་གི་ཡོད་རེད་བ། མ་ཧ་ལ་ཧ་མ་སོང་ཞིག་ཚུར་ཤོར་བ་ཡོང་གི་ཡོད། ད་ལམ་ཁ་གཉིས་ཕྱེ་ནས་འགྲོ་གི་འདུག་བ། དེ་ཁོ་བསམ་བློ་གཏོང་སྟངས་ཁྱད་པར་འགྲོ་གི་འདུག་བ། ད་དེ་རིང་དུ་ཞོགས་པ་རང་ཐུགས་རྗེ་ཆེ། གཉིས་པ་ནི། གལ་ཏེ་བསྟན་བཅོས་འདི་བྱང་སེམས་ཀྱི་ལམ་ཟབ་པ་དང་རྒྱ་ཆེ་བ་རྙེད་དཀའ་དང་དེས་ཐོབ་པར་བྱ་བའི་འབྲས་བུ་གཏན་ལ་འབེབས་ན། དེ་ཡིན་པ་འདྲ་རེད་པས། རེད། དེ་ཐོབ་པར་བྱ་བའི་འབྲས་བུ་གཏན་ལ་འབེབས་ན། བྱང་སེམས་ལ་གལ་ཤིན་ཏུ་ཆེ་བའི་སོ་སྐྱེའི་ས་ཡི་ལམ་གྱི་རིམ་པ་རྣམས་མཆོད་བརྗོད་ཀྱི་འོག་འདིར་བསྟན་དགོས་པ་ལས། དེར་མི་སྟོན་པ་འཕགས་པའི་ས་ཉིད་ནས་འཆད་པ་ཇི་ལྟར་རིགས་སྙམ་མོ། འདི་ནི་མཆོད་བརྗོད་སྐབས་ཉིད་དུ་བཤད་པས་གསུངས་འདུག་པ། བྱས་ཙང་ད་སོ་སྐྱེའི་ལམ་གྱི་རིམ་པ་དེ་མཆོད་བརྗོད་སྐབས་ཁོ་ནར་བཤད་པ་རེད་གསུངས་འདུག་སྐབས་འདིར་མ་བཤད་དོ་ཟེར། ད་ཡིན་ན་སྐབས་འདིར་རྒྱབ་ཀྱི་གསལ་བོ་འདི་ཡི་ཟེར་ས་དེ་མན་ཆད་ལ་རེད་བ། འདི་ནི་མཆོད་བརྗོད་སྐབས་ཉིད་དུ་བཤད་པས་སྐབས་འདིར་མ་བཤད་དོ། དེའི་དགོས་པ་ནི་གང་བསྒོམས་པ་ལ་བརྟེན་ནས་བྱང་སེམས་སུ་འགྱུར་བའི་རྒྱུ་ཡི་གཙོ་བོ་གསུམ་བསྟན་པས་ཟེར། མཆོད་བརྗོད་སྐབས་སུ། ཐེག་ཆེན་ལ་འཇུག་པར་འདོད་པས་དེ་གསུམ་ཐོག་མར་ཉམས་སུ་བླང་དགོས་པ་བསྟན་པའི་ཕྱིར་རོ། མཆོད་བརྗོད་སྐབས་སུ་སོ་སྐྱེའི་ལམ་གྱི་རིམ་པ་དེ་བཤད་དགོས་པ་རྒྱུ་མཚན་དེ་དཔེར་ན་རྒྱུ་གསུམ་པོ་དེ་མཆོད་བརྗོད་སྐབས་སུ་བཤད་ནས། དེ་ནི་ཐོག་མ་ལ་བཤད་དགོས་པ་དེ་ཐེག་ཆེན་ལ་འཇུག་པར་འདོད་པ་རྣམས་ཀྱིས་ཐོག་མར་ཉམས་སུ་བླང་དགོས་པའི་རྒྱུ་མཚན་གྱིས་དེའི་ཕྱིར་བཤད་པ་ཡིན་ནོ་གསུངས། དེ་གསུམ་ནི་སྔོན་དུ་ཉམས་སུ་ལེན་དགོས་པ་མ་ཟད། བྱང་སེམས་སུ་གྱུར་ནས་ཀྱང་ཉམས་སུ་བླང་དགོས་པ་ལ། གཉིས་ལ་མི་བརྟེན་པ། གཉིས་ལ་མི་བརྟེན་པ་རེད་བ། སྤྲོས་པ་གཉིས་པོ་ལ་མི་བརྟེན་པའི་ཡེ་ཤེས་ནི་སྤྱོད་པའི་གཙོ་བོ་ཡིན་པས། དེས་མཚོན་ནས་སྦྱིན་སོགས་ཀྱི་སྤྱོད་པ་གཞན་ལ་སློབ་པ་ཡང་གོ་དགོས་སོ་གསུངས། དེ་ཁ་སང་ཡང་ང་ཚོར་རྟག་ཏུ་དོགས་པ་དེ་ཚོའི་གནས་ཚུལ་འདུག་བ། ག་རེ་ཟེར་ན། སྤྱིར་བཏང་དབང་པོ་རྣོན་པོས་ལམ་ལ་མ་ཞུགས་པའི་སྔ་རོལ་དུ་བ་སྟོང་པ་ཉིད་རྟོགས་པ་དེ་གཅིག་བཤད། སྟོང་པ་ཉིད་རྟོགས་པ་དེ་བཤད་ནས་ལམ་ལ་ཞུགས་པའི་འོག་ཏུ་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་ནས་ཕ་རོལ་ཏུ་ཕྱིན་པ་དྲུག་ལ་སློབ་པའི་སློབ་ཚུལ་གྱི་རིམ་པ་དེའི་སྟེང་ལ་ཕྱི་ནས་ཡང་སློབ་ཚུལ་དེ་བཤད་པ་ཡིན་ཙང་། དེ་དོགས་པ་དེ་སེལ་བར་བྱེད་པའི་ཆེད་དུ། བྱང་ཆུབ་སེམས་དཔའི་ཐེག་པ་དུ་དེ་ནི་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ་ཡང་ངེས་པར་དུ་དེ་སློབ་དགོས་ཀྱི་རེད། སྔར་སྟོང་པ་ཉིད་སྔོན་ལ་རྟོགས་ཡོད་ན་ཡང་། ད་ཡིན་ད་འདི་ལ་ཡང་གསུངས་པ་ལ། བྱང་སེམས་སུ་གྱུར་ནས་ཀྱང་ཉམས་སུ་བླང་དགོས་པ་ལ་ཟེར། གཉིས་ལ་མི་བརྟེན་པའི་ཡེ་ཤེས་ཟེར་ཏེ། སྤྲོས་པ་གཉིས་པོ་དེ་ལ་མི་བརྟེན་པའི་ཡེ་ཤེས་དེ་སྟོང་པ་ཉིད་རྟོགས་པའི་ཤེས་རབ་དེ་བཞག་དེ་སྤྱོད་པའི་གཙོ་བོ་རེད། སྤྱོད་པ་ག་རེ་ཟེར། རྒྱལ་སྲས་ཀྱི་སྤྱོད་པའི་ཕྱིན་དྲུག་གི་ནང་ནས་སྤྱོད་པའི་གཙོ་བོ་ཡིན་པས། དེས་མཚོན་ནས་སྦྱིན་སོགས་ཀྱི་སྤྱོད་པ་གཞན་ལ་ཡང་སློབ་པ་ཡང་གོ་དགོས་སོ་ཟེར། ག་རེ་ཟེར་ན་བྱང་ཆུབ་མཆོག་ཏུ་སེམས་བསྐྱེད་པའི་འོག་ཏུ། དེའི་རྒྱུ་མཚན་དེ་ཡང་མདོ་ཀུན་ལས་བཏུས་པ་ལས་ཟེར། ད་མདོ་ཀུན་ལས་འཕགས་པ་ཀླུ་སྒྲུབ་ཀྱིས་བྱང་ཆུབ་སེམས་དཔའ་ཐབས་ལ་མཁས་པ་དང་བྲལ་བ་ཆོས་ཉིད་ཟབ་མོ་ལ་སྦྱར་བར་མི་བྱ་བ་སྟེ། འདི་ལྟར་ཐབས་དང་ཤེས་རབ་ཟུང་དུ་འབྲེལ་བ་ནི་བྱང་ཆུབ་སེམས་དཔའ་རྣམས་ཀྱི་ཡིན་གྱི། སྦྱོར་བ་ཡང་དག་པའོ་གསུངས་ཡོད་རེད་བ། ད་དེ་ཐབས་ཤེས་ཟུང་འབྲེལ་གྱི་སྟེང་ནས་ཉམས་སུ་ལེན་དགོས་པ་དེ་བྱང་ཆུབ་སེམས་དཔའི་སྦྱོར་བ་ཡང་དག་པ་རེད། བྱང་ཆུབ་སེམས་དཔའ་འགའ་ཞིག་དེ་ནི་དེ་ག་ཡིན་ཟེར་ན། ཐབས་ལ་མི་མཁས་པའི་ཆོས་ཉིད་ཟབ་མོ་ཉིད་ལ་དེ་ནི་སྦྱར་བར་མི་བྱེད་པ་དེ་འདྲ་མི་བྱེད་པ་དེ་ད་ཐབས་ལ་མི་མཁས་པའི་དབང་དུ་བྱས་པ་རེད་གསུངས་པ་རེད། ཞེས་གསུངས་པ་ལྟར། ཚོགས་གཉིས་ཟུང་དུ་འབྲེལ་བ་ལ་བསླབ་དགོས་ཀྱི་ཟེར། རེད་བ། ཐབས་ཤེས་ཕྱོགས་རེ་བས་ཆོག་ཤེས་བྱེད་པ་དང་། ཐབས་ཤེས་ཁྱད་པར་ཅན་གང་ཡང་མེད་པའི་སེམས་རྩེ་གཅིག་པ་ཙམ་ལ་ཡིད་བརྟན་མི་བྱའོ་གསུངས་པ་ད་དེ་དང་རེད། རེད་བ། ཐབས་ཤེས་ཕྱོགས་རེ་བ་ལ་བརྟེན་ནས་ཡང་སངས་རྒྱས་སར་བགྲོད་པ་ཡོང་བ་མ་རེད། ཡང་ཐབས་ཁྱད་པར་ཅན་གང་ཡང་མེད་པའི་སེམས་རྩེ་གཅིག་པ་ཞི་གནས་རྐྱང་པ་ཙམ་གྱིས་ཡང་སྒྲུབ་པ་བྱས། ལྷག་མཐོང་མེད་པ་ཕྱིན་དེ་འདྲ་བའི་དེ་འདྲ་བ་ཙམ་ལ་ཡིད་བརྟན་མི་བྱའོ་གསུངས། དེ་ཁོ་ན་ཉིད་ལ་དཔྱོད་པའི་རིགས་པས་དགག་བྱ་འགོག་པའི་ས་མཚམས་མ་ཟིན་པ། ཐམས་ཅད་བཀག་པ་མཐོང་སྟེ། འགའ་ཞིག་གིས་རྟོག་པ་གང་ཡིན་ཐམས་ཅད་བདེན་འཛིན་དུ་འཁྲུལ་བས་ཟེར། ཐ་སྙད་དུ་རྣམ་གཞག་ཐམས་ཅད་གཞན་ངོ་ཁོ་ན་ལ་སྐྱེལ་བ་དང་ཟེར། ཐ་སྙད་ཀྱི་རྣམ་གཞག་ཐམས་ཅད་གཞན་གྱི་ངོ་ཁོ་ན་ལ་སྐྱེལ། འབྲས་བུའི་སྐབས་སུ་ཡེ་ཤེས་ཀྱིས་སྟོང་པའི་དེ་བཞིན་ཉིད་ཙམ་ཞིག་གིས་ཆོས་སྐུ་ལས་མེད་ཅིང་། གཟུགས་ཀྱི་སྐུ་རྡོ་རྗེ་ཡེ་ཤེས་ཀྱིས་བསྡུས་པར་འདོད་པ་རྣམས་ལ་ནི། ཉན་རང་ཉིད་ཐུབ་དབང་ལས་སྐྱེས་པ་དང་སངས་རྒྱས་བྱང་སེམས་ལས་འཁྲུངས་པ་ལུང་རིགས་ཀྱིས་གྲུབ་པ་སོགས་ཐམས་ཅད་དབུ་མ་འཇུག་པའི་ལུགས་མིན་པར་འགྱུར་ཞིང་། ཆོས་གསུམ་སྒོམ་པ་ཡང་བྱང་སེམས་དབུ་མ་པའི་ལུགས་མིན་པ་གཞན་ངོ་ཙམ་དུ་བཀག་པའོ་གསུངས་པ། ད་འགའ་ཞིག་གིས་ག་འདོད་ཀྱི་ཡོད་རེད་ཟེར་ན། ཕྱི་རོལ་པ་ནང་བཞིན། རེད་བ། དྲི་མ་བ་ཟད་པ་དེས་དེ་ནི་སེམས་ཁོ་བ་ཟད་པ་དེ་ནི་འདི་རྟག་ཏུ་རུ་དེས་གསུངས་སོང་བ། རྟོག་པ་གང་ཡིན་ཐམས་ཅད་བདེན་འཛིན་དུ་འཁྲུལ་ནས། ཐ་སྙད་ཀྱི་རྣམ་གཞག་ཐམས་ཅད་གཞན་ངོ་ཁོ་ན་ལ་སྐྱེ་བ་བྱེད། འབྲས་བུའི་སྐབས་སུ་ད། འབྲས་བུ་སངས་རྒྱས་ས་ཡི་སྐབས་སུ་ཡེ་ཤེས་ཀྱིས་སྟོང་པའི་དེ་བཞིན་ཉིད་ཙམ་ཞིག་ཆོས་སྐུ་ལས་མེད་ཅིང་། ཆོས་སྐུ་ཟེར་ཡོང་ལ་ད་སྟོང་པ། རང་བཞིན་རྣམ་དག་གི་ཆར་གྱུར་པའི་ངོ་བོ་ཉིད་སྐུ་ཁོ་རང་དེ་ཙམ་གྱིས་མ་གཏོགས་སྔར་དེ་རེད་བ། སློབ་པ་ལམ་གྱི་གནས་སྐབས་སུ་དེ་ལྟར་གོམས་པར་བྱེད་པའི་ཡེ་ཤེས་འོ་དྲི་མ་བ་ཟད་པ་དེའི་ཚེ་ན་ཡེ་ཤེས་ཁོ་རང་ག་མེད་པར་གྲུབ་པ་འདོད་པ་དེ་ད་ཕྱི་རོལ་པ་འགའ་ཞིག་གིས་དེ་ནི་འདོད་པ་དང་གཅིག་པ་རེད་གསུངས་ཡོད། ད་དེ་དེའི་ཕྱིར་དེ་མཚུངས་གཟུགས་ཀྱི་སྐུ་རྡོ་རྗེ་ཡེ་ཤེས། ཡ་རུ་དེ་ནི་གང་ཡིན་ན་གཟུགས་ཀྱི་སྐུ་དང་ཡེ་ཤེས་ཆོས་སྐུ་བ་ཁྱོད་མེད་པར་བྱེད། དྲི་མ་རང་ཉིད་ཟད་པ་དེའི་ཚེ་ན། རེད་བ། དྲི་མ་ཟད་བྱེད་ཡེ་ཤེས་ཁོ་ཡང་མཉམ་དུ་མེད་པ། དུས་སུ་འདོད་པ་དེ་ནི་ད་ཉན་རང་གཉིས་བྱང་སེམས་ལས་འཁྲུངས་སྲིད། ཐུབ་དབང་ལས་འཁྲུངས་དང་། སངས་རྒྱས་བྱང་སེམས་ལས་འཁྲུངས་ལུང་རིགས་ཀྱིས་གྲུབ་པའི་སྒྲུབ་པ་སོགས་ཐམས་ཅད་དབུ་མ་པ་གི་ལུགས་མིན་པར་འགྱུར་ཞིང་། ད་དེ་འདྲའི་འགྲོ་གི་རེད་བ། ད་ཆོས་གསུམ་བསྒོམ་པ་ཡང་བྱང་སེམས་དབུ་མའི་ལུགས་མིན་པར་གཞན་ངོ་ཙམ་དུ་བཀག་པའོ་ཟེར། ད་གཞན་གྱི་ངོ་ཙམ་དུ་གཞན་ངོ་ཙམ་དུ་བཤད་པ་མ་གཏོགས་ཆོས་གསུམ་བསྒོམ་པ་དེ་བྱང་སེམས་དབུ་མའི་ལུགས་ཡིན་པའམ་ཆོས་གསུམ་བསྒོམ་པ་དེ་དོན་མེད་དུ་སོང་བ་རེད་བ། ག་རེ་ཟེར་ན་འབྲས་བུའི་ས་ཡི་གནས་སྐབས་ལ་དྲི་མ་ཟད་པ་ནི་ཡེ་ཤེས་རང་ཉིད་ཡང་མེད་པར་གྱུར་པ་དེ་ཕྱི་རོལ་པའི་འདོད་པ་ནང་བཞིན་སོང་བ། འོ་དེ་ལྟ་བུ་བྱས་ན་དེ་འགྲིག་གི་ཡོད་མ་རེད་གསུངས་ཏེ། ད་དེ་ནི་མ་འགྲིག་གི་རེད་བ། ཞེས་པའི་རང་ངོས་ནས། ཞེས་པའི་རང་ངོས་ནས་ལམ་ཉམས་སུ་བླང་དགོས་པ་ཐམས་ཅད་ལ་སྐུར་བ་བཏབ་ཅིང་ཟེར་བ། སོ་སོའི་ངོས་ནས་ལམ་ཉམས་སུ་ལེན་མཁན་བྱེད་པ་ཐམས་ཅད་གཞན་ངོ་ཙམ་དུ་མིན་ཞུ་རང་གི་ངོས་ནས་ལ་ཉམས་སུ་ལེན་ཚུལ་མེད་པས་ཤེས་ན། དེ་ཚོ་དེ་ནི་སྐུར་བ་བཏབ་པར་འགྱུར་ཞིང་། རང་བཞིན་གྱིས་གྲུབ་པས་སྟོང་པའི་སེམས་ཅན། དེ་ནི་གཟུང་འཛིན་གྱི་ཆོ་འཕྲུལ་དྲུག་གིས་འཁོར་བར་བཤད་པ་རྣམས་འགལ་འདུ་འབའ་ཞིག་ཏུ་འགྱུར་བ་ཡིན་ཟེར། དེ་ནི་གོང་དུ་ཡ་རུ་རང་བཞིན་གྱིས་གྲུབ་པས་སྟོང་པའི་སེམས་ཅན་ལ་དམིགས་ནས་དེ་ནི་འཁོར་བར་འཁོར་ཚུལ་གྱི་རིམ་པ་བཟོ་སྐྲུན་གྱི་ཅི་ནི་རེད། ཆོས་ཐུན་དྲུག་གི་སྒོ་ནས་བཤད་པ་དང་། ཆོས་ཐུན་དྲུག་པོ་དག་རེད་བ། ཆོས་ཐུན་དྲུག་པོ་དག་ཁ་སང་ཡ་རུ་ཏག་ཏག་བྱེད་པ་རེད་བ། ཕ་ཡི་ཁྲོན་པ་ལྟ་བུ་དེ་ཡ་ཡི་གནས་དྲན་འགྲོ། ཁོ་སྲིད་ཡི་གནས་དྲན་འགྲོ་དཔེ་བཅའ་ཡོད་རེད་བ། ཁོ་ལ་གང་ཡིན་ཟེར་ན་སྲིད་རྩེ་ནས་མནར་མེད་ཀྱི་བར་དེ་ཁྲོན་པའི་ཚུལ་ལ་བཞག་སེམས་ཅན་རྒྱུད་ཀྱི་རྣམ་ཤེས་དེ་ཨ་ནི་ཕ་ཁྲོན་སྐྱོགས་དྲན་འགྲོ་ལ་བཞག་དེ་ཁྲོན་སྐྱོགས་དེ་ནི་རེད་བ། ཐག་པས་རེད་བ། དམ་པོར་བཅིངས་ཏེ་བསྡམས་པ་དེ་དེ་ནི་རྣམ་ཤེས་དེ་དེ་ནི་ལས་ཉོན་གྱིས་བཅིངས་ཀྱི་རེད། བཅིངས་ཀྱི་དབང་གིས་དེ་ནི་ཁྲོན་པའི་ནང་ལ་ཕ་དེ་ནི་ཐུག་ཕྱིན་ནས་མར་འགྲོ་བ་དེ་དག་ག་ཡིན་སྤྱི་དང་རེད་བ། བདེ་འགྲོ་ངན་སོང་གང་ནས་ངན་འགྲོ་གང་ནས་ཐོན་ན་ཡང་ངན་འགྲོ་རུ་འགྲོ་བ་དེ་དེ་ནི་གང་ཡིན་ཟེར་ན་ས་ཆེན་པོའི་རྡུལ་དང་འགྲོ་བ་འདྲ་བ་བྱེད། ཡང་བདེ་འགྲོ་རུ་དེ་ནི་ངན་འགྲོ་དང་ངན་འགྲོ་གང་ནས་ཐོན་ན་བདེ་འགྲོར་འགྲོ་བ་དེ་དེ་བཞིན་གཤེགས་པའི་ཕྱག་སེན་གྱི་སེན་མོའི་རྡུལ་དང་འདྲ་བ། ད་ཕྱག་སེན་གྱི་སེན་མོའི་རྡུལ་ཟེར་རིགས་ག་ལ་སེན་མོའི་རྩེ་ལ་རྡུལ་འཁོར་མ་འཁོར་སྐད་ཆ་བཤད་ཀྱི་ཡོད་པ་མ་རེད། ག་རེ་ཟེར་ན། སངས་རྒྱས་ཀྱི་སྐུ་གཟུགས་དེ་ཚོ་བེམ་པོ་མ་ཡིན་ཟེར་གྱི་རེད་བ། རེད་བ། ཁོ་རྡུལ་དུ་གྲུབ་པ་མ་རེད། བྱས་ཙང་ཁོ་མི་སྲིད་པ་རེད་བ། ད་ཁོ་ག་ཡིན་ཟེར་ན་སྒྲིབ་པ་ཟད་པའི་སྟོབས་ཀྱིས་ཡེ་ཤེས་རང་སྣང་གི་དེ་འདྲའི་ཅིག་རེད་མ་གཏོགས་གཞན་མ་རེད་བ། དེའི་ཕྱིར་འོ་དེ་ཕྱག་སེན་རྩེ་མོ་ལ་དེ་ནི་རེད་བ། རྡུལ་ཕྲ་མོ་ཙམ་ཡང་མེད་པ་དེ་དང་དེ་ནི་ཡང་བདེ་འགྲོ་དང་ངན་འགྲོ་གང་ནས་འཕོས་ན་དེ་ནི་བདེ་འགྲོར་སྐྱེ་བ་དེ་དཀོན་པའི་གནས་ཚུལ་དེ་ཤེས་ནས། འོ་ཐུགས་སུ་བཤད་པ་འདི་དག་ཆོས་ཐུན་དྲུག་གི་སྒོ་ནས་བཤད་པ་དེ་ཚོ་ཡང་འགལ་འདུ་འབའ་ཞིག་ཏུ་འགྱུར་བའི་དབུ་མ་ལ་འཇུག་པའི་མཆོད་བརྗོད་ནས་བཟུང་སྟེ། ཡ་ཡི་མཆོད་བརྗོད་ནས་བཟུང་སྟེ་གཞུང་གི་དོན་ལོག་པར་འཆད་པ་ཞུགས་པ་ཤེས་པར་བྱའོ་གསུངས་པ། ད་གཞུང་གི་བཤད་ཚུལ་དེ་འདྲའི་ཤེས་མཁན་རིམ་པ་དེ་ཚོ་ལ་དེ་འགྲིག་པ་བྱེད། ད་དེ་ནི་མ་འགྲིག་རེད། སྦྱིན་སོགས་ལ་སློབ་ཚུལ། འཕགས་པའི་ས་ཡི་སྐབས་སུ་བཤད་པ་རྣམས་ལའང་སོ་སྐྱེའི་ས་ནས་ཀྱང་ཟེར། ད་ཡིན་ན་རྒྱལ་བའི་སྲས་པོ་འདི་ཡི་སེམས་ལ་འགྲོ་བ་ནས་ཟེར་ས་དེ་ནི་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ལྷག་པ་དེ་ནི་ཐོབ་སྟངས་དེ་དག་རིམ་པ་བཞིན་དུ་ཐོབ་སྟངས་ཀྱི་རིམ་པ་བཤད་པ་རེད་བ། དེ་འདྲ་བའི་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཆེས་ལྷག་པ་ཐོབ་པ་དེ་ས་བཅུ་ལ་སྦྱར་ནས་བཤད་པ། དེ་འདྲ་བའི་བཤད་པའི་རིམ་པ་དེ་སོ་སྐྱེའི་གནས་སྐབས་ལ་ཡང་རེད་བ། ཉམས་སུ་ལེན་པའི་རིམ་པ་དེ་ཡོད་པ་དེ་དེ་སོ་སྐྱེའི་གནས་སྐབས་ལ་ཡོད་རེད་གསུངས་པ། དེ་ཡོད་པ་ཞིག་ཡང་འཕགས་པའི་ཡོན་ཏན་འདི་ནི་རེད་བ། བཟུང་སྟེ་བཤད་པ་དེ་ནི་འདི་འཕགས་པའི་ལམ་གྱི་རིམ་པ་བཤད་པ་ཡིན་ལ། ད་སྦྱིན་སོགས་ཕ་རོལ་ཏུ་ཕྱིན་པ་དྲུག་གི་ཉམས་ལེན་ཉམས་སུ་ལེན་སྟངས་ཀྱི་རིམ་པ་དེ་སོ་སྐྱེའི་གནས་སྐབས་ལ་ཡང་མེད་པ་ནམ་སྙམ་ན་དེ་ཡང་མ་ཡིན་ཏེ། སོ་སྐྱེའི་ས་ནས་ཀྱང་ ཉམས་སུ་བླང་བྱའི་སྤྱོད་པ་མང་དུ་ཡོད་པ་རྣམས་ཤེས་པར་བྱས་ནས། ད་ལྟ་ནས་ཀྱང་ཉམས་སུ་བླང་བ་ལ་གསུངས། ཉམས་སུ་བླང་བ་ལ་འབད་པར་བྱའོ་ཟེར་བྱས། ད་གསུམ་པ་ལ་གསུམ་གསུངས། གསུམ་པ་ལ་གསུམ་དེ་ས་བཅད་ཡིག་ཡིན་པ་རེད་ད། བྱང་སེམས་ཀྱི་ཕྱི་ཡི་ལམ་ཉམས་ལེན་གྱི་རིམ་པ་གཅིག་བྱས། སོ་སྐྱེའི་ས་ཡི་ལམ་བྱེ་བྲག་ཏུ་བཤད་པ་གཉིས་པ་བྱས། ད་འཕགས་པའི་ས་ཡི་ལམ་ཉམས་ལེན་གྱི་རིམ་པ། ད་སོ་སྐྱེའི་ས་ཡི་ལམ་བྱེ་བྲག་ཏུ་བཤད་པ་དེ་ད་ད་གཞུང་ཡིན། སོ་སྐྱེའི་གནས་སྐབས་ལ་ཁྱད་ཆོས་སྐབས་སུ་བཤད། ལམ་ཉམས་ལེན་གྱི་རིམ་པ་སྤྱི་ནས་བཤད་དེ་ཀོང་པོ་ཀླུ་སྒྲུབ་ཀྱིས་དེ་ནས་ལམ་ཉམས་ལེན་གྱི་རིམ་པ་དེ་རྗེས་ནས་མར་ག་ཡོད་ན། ལམ་གྱི་ལུས་ཡོངས་སུ་ཆ་ཚང་བསྟན་པའི་གཞུང་གསུམ་གྱི་སྟེང་ནས་དེ་ནས་བཤད་སྟངས་རིམ་པ་གསུངས་སོང་བ། ད་དེ་ལ་ང་རང་ཚོ་དུས་ཡུན་འགལ་འདུ་དེ་འདྲ་འདུག་གཏོང་མདོག་བྱེད་ཡོད། འགལ་འདུ་དེ་ཡོང་ད་ཤེས་ས་ཡོད་མ་རེད་དེ། རྩ་བ་ཤེས་རབ་དུས་ཡུན་རེད་བ། ལུས་ལྟ་བུའི་རྟེན་ཅན་ལ་བཤད་པ་རེད་བ། དེ་ནི་རིགས་ཚོགས་ལངས་མ་ཐུབ་པའི་ཡན་ལག་ལྟ་བུའི་རྟེན་ཅན་ལ་བཤད་པ་རེད། བྱས་ཙང་ཡིན་ད་དེ་ནི་མ་ཐག་གི་རྟགས་ལ་ཆ་ཚང་བཤད་དེ་གང་ལ། ལུས་ལྟ་བུའི་རྟེན་ཅན་ལ་ད་ག་ཡིན་ཟེར་གསུམ་བཤད་པ་རེད་བ། ཁོ་ལ་མདོ་ཀུན་བཏུས་དང་ཆོས་དབྱིངས་བསྟོད་པ་བཅས་རིན་ཆེན་ཕྲེང་བ་གསུམ་ལ་གསུངས། དེ་ཚོ་ཉི་མ་ཁ་ཁ་རེད་བ། གནས་ཚུལ་ཁ་ཁ་ག་རེ་རེད་ཟེར་ན། རེད་བ། ཡིན་ད་ལམ་གྱི་ལུས་ཡོངས་སུ་ཆ་ཚང་བསྟན་པའི་ལུས་ལྟ་བུའི་རྟེན་ཅན་གསུམ་གསུངས་པ་རེད་བ། ད་ལམ་གྱི་ལུས་རེད་བ་ཡོངས་སུ་ཆ་ཚང་བསྟན་པའི་ལུས་ལྟ་བུའི་རྟེན་ཅན་གསུམ་པོ་ལ་གསུམ་པ་དེ་བཞག་རེད་བ། ཁོ་ལམ་གྱི་ལུས་ཁོ་ལ་ག་རེ་ལམ་ཁོ་ལ་རྒྱ་ཆེ་བའི་ལམ་གྱི་རིམ་པ་དང་ཟབ་མོའི་ལམ་གྱི་རིམ་པ་གཉིས་ཕྱེ་ནས་དེ་གཉིས་པོ་དེ་རེད་བ། ཆོས་དབྱིངས་བསྟོད་པའི་སྐབས་སུ་རགས་པ་ཙམ་ཞིག་གི་སྒོ་ནས་བསྟན་བཞག་གསུངས་པ་རེད། ད་མདོ་ཀུན་བཏུས་དང་རིན་ཆེན་ཕྲེང་བའི་སྐབས་སུ་རྒྱས་པར་བསྟན་ཡོད་རེད། རྒྱས་བསྟན་པ་ཡི་ལམ་གྱི་ལུས་ཀྱི་དེ་ཡི་དགོས་པ་འགྲོ་སྟངས་ཀྱི་རིམ་པ་དེ།